ད་རིང་བོད་རྒྱལ་ལོ་2153བོད་ཟླ་དང་པོའི་ཚེས་པ་1སྟེ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་མོ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་སྔར་སྲོལ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་འོག་ལ་ཡ། དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་ཞིག་ཚོགས་སོང་། དེའི་རྗེས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལོ་གསར་གྱ་སྟོན་མཛད་སྒོ་དེ་ཚོགས་སོང་ལ། གཞུང་འབྲེལ་ཚེས་གཏོར་དང་གྱ་སྟོན་མཛད་སྒོ་གཉིས་ཀྱི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཁག་ཅིག་ད་ག་ནང་བཞིན་སྲི་ཞུའི་ལས་བྱེད་དང་བོད་མི་མང་དག་ཅིག་ནས་མཉམ་ཞུགས་གནང་འདུག། འདི་ག་རླུང་འཕྲིན་ཁང་ནས་ལོ་གསར་གྱི་ཆེད་དུ་ཡ་གཙུག་ལག་ཁང་ལ་མཆོད་མཇལ་ཕེབས་མཁན་ཁག་ཅིག་ལ་ལོ་གསར་པའི་ནང་ལ་རེ་བ་དང་དམིགས་ཡུལ་ག་རེ་ཡོད་པའི་སྐོར་ལ་བཀའ་འདྲི་ཞུས་པར་ཁོང་རྣམས་ནས་འདི་ལྟར་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་རང་ད་ལྟ་གཙུག་ལག་ཁང་ལ་སླེབས་ཡིན་ར། ཨ་ནི་ཚང་མ་ལོ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ལོ་གསར་ནང་ལོགས་ལ་ད་དམིགས་ཡུལ་རེ་བ་འགྲོ་ད་མང་པོ་ཡོད་ར། ད་ང་རང་ངོས་ནས་ད་ཡར་རྒྱས་འགྲོ་ཡོད། ད་འདི་ད་ང་རང་ངོས་ནས་ད་ཡར་རྒྱས་འགྲོ་ལ་ད་ང་རང་སྤྱིར་བཏང་གི་འདི་ཁོང་ཁྲོ་ཚ་བོ་འགྲོ་ཡོད་ར། ད་འུ་འདི་ཡར་རྒྱས་འགྲོ་ད་ད་དང་པོ་བསམ་གྱི་འདུག་ར། ཨ་ནི་མི་འགྲོ་ཅིག་འདི་ད་ཅི་ན། ལོ་གསར་བསམ་པའི་ལོ་གསར་བཀྲ་ཤིས་བདེ་ལེགས། ཡག་པོ་ད་ལན་གནམ་གཤིས་ཡག་ག་ར་དཔེ། སངས་རྒྱས་ཡར་ཆིབས་བསྒྱུར་གནང་དཔེ་ཡག་པོ་བྱུང་སོང་ར། ཐུགས་རྗེ་ཆེ་ར། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་བོད་རྒྱལ་ལོ་2153གནམ་ལོ་གསར་དུ་བཞད་པའི་དགའ་སྟོན་དེ་ལ་ཡ། ཨ་ནི་བོད་མི་ཚང་མ་ཡོངས་ལ་ཡ། ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད།